ད་སྤྱི་བཏང་འདིའི་མདོ་ད་ཕལ་ཆེ་བ་རེད། སྤྱི་བཏང་ནང་དོན་སོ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 ་བཏོན་བཞག་པ་དེ་འདྲ་རེད། ད་ཡིན་ན་སྡོམ་རྒྱག་ཡོང་དུས་ཙམ་པ་ལ། འཕྲལ་གྱི་རྐྱེན་ཟེར་ཡ་དེ་གློ་བུར་གློ་བུར་དུ་ཡོང་བསྡད་པ་དེ་འདྲ་ཞིག་རེད། ད་ཡིན་ན་ཡང་སེམས་ཅན་ཐམས་ཅད་ལ་ཡང་དཀའ་ལས་དཀའ་ངལ་ཆེ་ཤོས་དེ་ག་རེ་རེད་ཟེར་ན། ལས་དང་ཉོན་མོངས་པ་ཟེར་ཡ་དེ་རེད། ད་དེ་རེད་བ། དེ་ང་ཚོ་ད་འཇིག་རྟེན་པ་གོ་བདེ་པོ་བྱས་ནས་ཅིག་ཁྱེད་རང་ཚོ་བློ་ལ་ངེས་ན་ཡག་པོ་ཡོད་ས་རེད་བསམ་སོང་། སངས་རྒྱས་ཀྱིས། ད་ང་ཚོ་དུས་རྒྱུན་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ནས་སྐྱབས་འགྲོ་འདོན། ད་ནི་ཡུལ་དམ་པ་རྣམས་ལ་སྐྱབས་སུ་འགྲོ། དོན་དག་དེ་དེ་ནི་གནས་སྐབས་ཀྱི་འཕྲལ་སེལ་གྱི་ཅིག་ལུས་ཀྱི་ན་ཚ་དང་སེམས་ཀྱི་སྡུག་བསྔལ། ད་ག་ནང་བཞིན་གྱི་ཅིག་འབྱུང་པོ་ལ་སོགས་པ་གདོན་ལ་སོགས་པའི་གི་གནོད་པ། ད་དེ་ཚོ་ཅིག་གི་འཕྲལ་སེལ་འཕྲལ་སེལ་གྱི་གནོད་པ་ཟློག་ཡག་གི་ཆེད་དུ་ལ་ང་ཚོ་སྐྱབས་སུ་སོང་བ་ཡིན་ན། དེ་དེ་བཞིན་གཤེགས་པ་རྣམས་ལ་ཡང་སྐྱབས་རྣམ་པར་དག་པ་ཅིག་འགྲོ་གི་ཡོད་མ་རེད་གསུངས་པ་རེད། ད་སྐྱབས་རྣམ་པར་དག་པ་འགྲོ་ཡ་ལ་ག་རེ་ཟེར་ན། རྩ་བ་གཏི་མུག་བདེན་འཛིན་མ་རིག་པ་དེ་བྱས། དེའི་དབང་གིས་སྐྱེས་པའི་ཨ་ནི་ལས་དང་ཉོན་མོངས་པ། དེའི་ལས་བྱུང་བའི་གི་སྡུག་བསྔལ་དེ་བསམ་བློ་ནན་ཏན་བཏང་བྱས་ནས། རྒྱུ་དང་འབྲས་བུ་གི་ཚུལ་བསམ་བློ་ལེགས་པར་བཏང་བྱས་ནས། ད་རྒྱུ་དང་འབྲས་བུ་དང་བཅས་པ་ལས་ཡང་ཐར་བར་བྱེད་པ་ལ། ཨ་ནི་དེ་བཞིན་གཤེགས་པ་རྣམས་ལ་ཕྱག་འཚལ་བ། བྱང་ཆུབ་སེམས་དཔའ་རྣམས་ལ་ཕྱག་འཚལ་བ། དེ་བཞིན་གཤེགས་པ་དང་བྱང་ཆུབ་སེམས་དཔའ་རྣམས་ལ་སྐྱབས་སུ་འགྲོ་བའི་རྒྱུ་མཚན་དེ་ཚོ་ངེས་དགོས་ཀྱི་རེད། ག་རེ་ཟེར་ན། ང་ཚོ་ལ་ཡ་སྐྱོན་བཞི་ཡོད་རེད་གསུངས་པ་རེད། ཆོས་བཞི། དང་པོ་དེ་ག་རེ་ཟེར་ན། ཆགས་པ། གཉིས་པ་དེ་ལ་ཞེན་པ། གསུམ་པ་དེ་ལ་རྨོངས་པ། ཨ་ནི་བཞི་པ་དེ་ལ་འབྲས་བུ་ཟེར་ནས་ད་སྡོམ་བཞི། མདོ་ཕལ་ཆེ་བའི་ནང་དེ་གནང་ཡོད་རེད། ད་དེ་ཟེར་ཡོང་དུས་དང་པོ་ཆགས་པ་ཟེར་ཡ་དེ། དུས་རྒྱུན་ང་ཚོ་ཆགས་སྡང་རྨོངས་གསུམ་གྱི་ཟླས་ཕྱེ་བའི་གི་ཚིག་ཟུར་གྱི་ཆགས་པ་དེ་མ་རེད། དེ་སྐབས་ཀྱི་ཆགས་པ་ཟེར་དེ་ག་རེ་ཟེར་ན་བག་ཆགས་ལ་གོ་གི་ཡོད་རེད། བག་ཆགས། ད་ང་ཚོ་ལ་སྐྱོན་ཆེ་ཤོས་དེ་བག་ཆགས་དེ་ཡོང་བསྡད་ཀྱི་ཡོད་རེད། བག་ཆགས་ལ་ཡང་ཕྱིན་ཅི་ལོག་པའི་བག་ཆགས་དེ་ཤུགས་ཆེ་བ་ཡོད་རེད། དཔེར་ན་འདོད་ཆགས་ལ་གོམས་པའི་གི་བློ་ཡི་བག་ཆགས། ཞེ་སྡང་གི་བློ་ལ་གོམས་པའི་བག་ཆགས། གཏི་མུག་དང་ཕྲག་དོག་ལ་སོགས་པ་མདོར་ན་ལས་སུ་མ་རུང་བའི་རྣམ་པར་རྟོག་པའི་གི་བག་ཆགས་དེ་སྟོབས་ཆེ་བ། ནུས་པ་ཆེ་བ། སྐབས་སྐབས་སུ་ལ་ནི་རྐྱེན་དང་མ་འཕྲད་ན་ཡང་ནུས་པ་ཆེན་པོ་ཡོད་བསྡད་མཁན། ཡང་མང་ཆེ་བ་ཅིག་ནི་རྐྱེན་དང་འཕྲད་ཡོང་དུས་བག་ཆགས་དེ་མྱུར་བ། སྟོབས་ཆེ་བ། ནུས་པ་ཆེ་བའི་ཐོག་ནས་ཡར་ལྡང་གི་ཡོད་པ། དེ་འདྲའི་གི་རྣམ་གཞག་གི་འོག་ལ། དེ་ནི་ད་སྡུག་བསྔལ་ལས་ཐར་བའི་སྐབས་མེད་པ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་དང་པོ་ཆགས་པ་དེ་ངོ་ཤེས་དགོས་རེད། སྤང་བའི་སྐད་ཆ་མ་རེད། ད་ལྟ་འདི་སྐབས་སུ་ལ་ཆོས་བཞི་པོ་དེ་སྤང་གསུངས་མི་འདུག་བ། ཆོས་བཞི་དེ་ཤེས་པར་བྱའོ་གསུངས་པ་རེད། ཤེས་པར་བྱའོ་ཟེར་དུས་ཧ་གོ་དགོས་ཀྱི་རེད། བདེན་བཞི་བཤད་ཡོང་དུས་ཡང་དང་པོ་སྡུག་བསྔལ་ཤེས་པར་བྱའོ་ཟེར་གསུངས་འདུག་བ། མ་གཏོགས་སྡུག་བསྔལ་སྤང་དགོས་རེད་གསུངས་མི་འདུག་བ། ག་རེ་ཟེར་ན་སྡུག་བསྔལ་མ་ཤེས་ན་དེ་གང་ལས་བྱུང་བའི་གི་རྒྱུ། ཀུན་ནས་ཉོན་མོངས་པ་དང་ལས་དང་། ལས་ཀྱི་ཀུན་འབྱུང་དང་། དེ་ནས་ཉོན་མོངས་པའི་ཀུན་འབྱུང་དེ་སྤང་བའི་གི་བློ་སྐྱེ་གི་མ་རེད། འོ་དེ་འདྲ་ཡིན་དུས་ཟག་བཅས་ཀྱི་རྒྱུ་འབྲས་གཉིས་པོ་བཤད་ཡོང་དུས་སྡུག་བསྔལ་རེད། དེའི་རྒྱུ་ཀུན་ཉོན་བཤད་ཀྱི་ཡོད་རེད་བ། ཀུན་ནས་ཉོན་མོངས་པ་དང་། ཀུན་ནས་ཉོན་མོངས་པ་དང་ལས། ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་བཤད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་འདི་སྐབས་སུ་ལ་ཆགས་པ་ཤེས་དགོས་རེད་ཟེར་ཡོང་དུས་དེ་འདྲའི་གི་བག་ཆགས་ཟེར་ཡ་དེ་ད་སྟོབས་ཆེན་པོ་རེད་ཤག་ང་ཚོ་ཅིག་ཆོས་སྒྲུབ་ཀྱི་ཡོད་རེད། དགེ་བ་སྒྲུབ་ཀྱི་ཡོད་ཟེར་གྱི་ཡོད་རེད། ལུས་ཀྱི་སྐོར་བ་སྒྲུབ་ཀྱི་ཡོད་རེད། ཁ་ཏོན་བསགས་ཀྱི་ཡོད་རེད། མ་ཎི་བགྲང་གི་ཡོད་རེད། སྐྱབས་འགྲོ་བསགས་ཀྱི་ཡོད་རེད། ད་ཁོ་རང་ཅིག་སོ་སོ་གི་ལུས་ཀྱི་དགེ་བ་ངག་གི་དགེ་བ་དེ་གང་ཐུབ་ཅི་ཐུབ་ཅིག་སོ་སོའི་ངོས་ནས་སྒྲུབ་ཀྱི་ཡོད། ངས་ཆག་མེད་སྒྲུབ་ཀྱི་ཡོད། ཡང་མཚམས་མཚམས་བསམ་བློ་ནང་ལ་ཡ། ད་དེ་རིང་ཁ་འདོན་དེ་ཆག་སོང་། དེ་རིང་ཁ་འདོན་ཆག་སོང་བསམ། དཔེ་བསགས་སོང་བསམ་པའི་བསམ་བློ་ཅིག་ཡོང་བསྡད་ཀྱི་ཡོད་རེད། ཕྱག་ཅིག་འཚལ་གྱི་ཡོད་ན་དེ་རིང་ཕྱག་དེ་འཚལ་ཡ་བྱུང་མ་སོང་། ཆད་སོང་བསམ་པའི་སེམས་ལ་ཡང་དངངས་སྐྲག་ཅིག་དང་མ་བདེ་བ་ཅིག་ཡོང་བསྡད་ཀྱི་ཡོད་རེད། ཡིན་ན་ཡང་དེའི་ཁོ་ཁྲིམས་དང་ཅིག་གི་དེ་འདྲ་ཅིག་གི་འགྲོ་སྟངས་ཅིག་གི་ཐོག་ནས་ལམ་ལུགས་སྲོལ་འདྲ་པོ་ཅིག་གི་ཐོག་ནས་བསམ་བློ་བཏང་པ་མ་གཏོགས། ཕྱག་གི་ཕན་ཡོན་དང་། སྐོར་བའི་ཕན་ཡོན་དང་། ཁ་ཏོན་བསགས་པའི་ཕན་ཡོན་འདི་ཅིག་གི་རྣམ་པར་དག་པ་ཅིག་ཤེས་ནས་དེ་ཆག་མི་རུང་། དེ་ཆད་མི་རུང་། དེ་བསྟུད་མར་ཉམས་ལེན་བྱེད་དགོས་བསམ་པའི་གི་བློ་སྐྱེ་བ་དེ་རེ་འགའ་བ་རེད། རེད་འདུག་ག་རྒྱུ་མཚན་ཤེས་མཁན་ཡང་རེ་འགའ་བ་རེད། རྒྱུ་མཚན་ཤེས་མཁན་རེ་འགའ་བ་ཡིན་ན་རྒྱུ་མཚན་དེ་ཤེས་པའི་གི་བློ་སྐྱེ་མཁན་ཡང་རེ་འགའ་བ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་དུས་རྒྱུན་ནས་ང་ཚོས་བསམ་བློ་བཏང་ནས་ངའི་བག་ཆགས་ངན་པ་དེ་ཚོ་དེ་ག་ཚོད་ཡིན་ནའི་ཕར་ཟློག་ཐུབ་ཡ། དེ་མར་བཅོམ་ཐུབ་ཡ། ཤུགས་ཆེན་པོ་ཡོད་པ་དེ་མར་ཆུང་དུ་བཏང་ཡ། མང་པོ་ཡོད་པ་དེ་ཉུང་དུ་བཏང་ཡ། རིང་པོ་ཡོད་པ་དེ་ཐུང་ཐུང་བཏང་ཡ་ཅིག་གི་ང་ཚོས་བསམ་བློ་ཅིག་བྱེད་དགོས་ཀྱི་འདུག་དེ་ལ་འབད་བརྩོན་ཅིག་བྱེད་དགོས་ཀྱི་འདུག་དེ་བྱེད་ཡག་ལ་ཉིན་རེ་ཉིན་རེ་ཉིན་རེ་གི་ང་ཚོ་ད་ཅིག་གི་མི་ཚེ་ཆོས་ལ་སྐྱེལ་ཟེར་གྱི་ཡོད་རེད། མི་ཚེ་ཆོས་ལ་སྐྱེལ་གྱི་ཡོད་མེད་དེ་གང་ཤེས་ཏེ། གང་ལྟར་ཅིག་གི་ཉི་མ་རེ་རེ་གི་ཐུན་ཚོད་ཀྱི་ནང་ལོགས་ལ་ང་ཚོ་ ཅིག་གི་ལུས་ཀྱི་འགུལ་སྐྱོད་ངག་གི་སྨྲ་བརྗོད་བསམ་བློ་བཏང་སྟངས་ཚུན་ཆོད་ལ་ཡ་ཅིག་སོ་སོ་གི་དཔྱད་པ་བྱས་ཞིབ་འཇུག་བྱས་ནས་དེའི་ལས་སུ་མ་རུང་བའི་གི་བློ། ལས་སུ་མ་རུང་བའི་གི་ངག་ལས་སུ་མ་རུང་བ་གི་ལུས་ཀྱི་སྤྱོད་ལམ་འགྲོ་གི་འདུག་མི་འདུག་བསམ་བློ་བཏང་བྱས་ནས་དེ་ལ་ཡང་ཐག་བསྲིང་བ་བྱེད་ཡ་དེ་གལ་ཆེན་པོ་རེད་ཟེར་བཤད་ཡོང་དུས་བག་ཡོད་པ་སླེབས་ཡོང་གི་ཡོད་རེད། བག་ཡོད་པ་སླེབས་ཡོང་གི་འདུག་བག་ཡོད་ཀྱི་སྟོབས་ཀྱིས་སྒོ་གསུམ་བསྡམ་དགོས་ཀྱི་ཡོད་རེད། ཕྱིན་ཅི་ལོག་པའི་གི་ལུས་ཀྱི་འགུལ་སྐྱོད་ལས་བསྡམ་དགོས་པ་རེད། ཕྱིན་ཅི་ལོག་པའི་ངག་གི་སྨྲ་བརྗོད་ལས་བསྡམ་དགོས་ཀྱི་ཡོད་རེད། ཕྱིན་ཅི་ལོག་པའི་གི་བློ་ཡི་གཡོ་བ་ལས་བསྡམ་དགོས་ཀྱི་ཡོད་རེད། དེ་ལ་ག་རེ་ཟེར་གྱི་ཡོད་ཟེར་ན། དབང་པོ་སྒོ་བསྡམས་པ། འོ་དེ་རེད་བ། ད་དཔེ་ཆ་ནང་ལ་དེ་གསུང་གི་ཡོད་རེད་བ། དབང་པོ་སྒོ་བསྡམས། དབང་པོ་སྒོ། ལྷག་པར་དུ་མདོ་གི་ནང་ལོགས་ལ་ཡ་ཐེག་པ་ཆེན་པོའི་མདོ་ནང་ལོགས་ལ་དབང་པོ་སྒོ་བསྡམས་པ་དེ་ད་ཚིག་ཕལ་ཆེར་ཡོད་མ་རེད་ཟེར་ན་མེད་པ་གཅིག་ཀྱང་ཡོད་མ་རེད་ཟེར་ན་འགྲིག་གི་ཡོད་རེད། མདོ་ཕལ་ཆེ་བ་ནང་ལ་ཡོད་རེད། དེ་འདྲ་ཡིན་དུས་དབང་པོ་སྒོ་བསྡམས་པ། དེ་ནས་བྱ་བ་ག་འདྲ་ཞིག་བྱས་པ་ཡིན་ན་ཡང་ཚོད་རིག་པ་བྱེད་དགོས་ཀྱི་རེད། ཚོད་རིག་པ་ཟེར་ཡ་དེ་ག་རེ་ཟེར་གྱི་ཡོད་ཟེར་ན་གཟབ་གཟབ་བྱེད་དགོས་རེད་ཟེར་གྱི་ཡོད་རེད། ཚོད་རིག་པ་ཐལ་དྲགས་ན་སྐྱོན་ཡོད་རེད། འོ་དེ་རེད་དུས་དེ་ཡིན་དུས་སོ་སོ་གི་ཐུབ་ཚོད་འཇོན་ཚོད་ནུས་ཚོད་ཀྱི་དགེ་བ་སྒྲུབ་ཡ་དེ་གལ་ཆེན་པོ་རེད། མང་སོ་སོ་མ་ཐུབ་དང་མ་འཇོན་པ་ཅིག་ཡང་ཨེ་ཐུབ་མ་ཐུབ་བལྟ་བ་ཡིན་ན་ཡོང་ཡ་ཁག་པོ་འདུག་བ། དེ་འདྲ་ཡིན་དུས་རྒྱལ་བའི་བསྟན་པ་ལ་འཇུག་པའི་ལམ་གྱི་རིམ་པ་ལ་ཐུབ་ཚོད་ཀྱི་རིམ་པ་དེ་ཚོ་བཞག་ཡོད་རེད་བཅོམ་ལྡན་འདས་ཀྱིས། དེ་ཡིན་དུས་དང་པོ་བདེན་བཞི་གི་རིམ་པ་ཉམས་ལེན་བྱེད་ཡ་རེད་འདུག་བ། ཨ་ནི་དབང་པོའི་སྒོ་བསྡམས་བྱ་བའི་ཚོད་རིག་པའི་ཐོག་ནས་རིམ་པས་བཞིན་དུ་བློ་རྒྱུད་དེ་དུལ་ཡོང་དུས། བློ་རྒྱུད་དུལ་བ་དང་བློ་རྒྱུད་ལས་སུ་རུང་བ་ཆགས་ཡོང་དུས་རིམ་པས་ཀྱི་དེའི་སྟེང་ནས་ཨ་ནི་ཐེག་པ་ཆེན་པོའི་གི་བསམ་པ། ཐེག་པ་ཆེན་པོའི་གི་སྦྱོར་བ་གི་ཉམས་ལེན་གྱི་རིམ་པ་རྒྱ་ཆེ་བ་དང་གཏིང་ཟབ་པ་དེ་ཚོ་རེད་དེ་ཡོང་ཐུབ་ཀྱི་ཡོད་རེད། དང་པོ་ནས་ང་ཚོ་ལྟ་སྒོམ་མཐོན་པོ་ཅིག་ལ་ཡང་སྙེག་དགོས་ཟེར་ན་ཡོང་གི་མི་འདུག་བ། དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱིས་དང་པོ་ཆགས་པ་ཟེར། ཆགས་པ་དེ་ཤེས་པར་བྱེད་དགོས་རེད་ཟེར་ཡོང་དུས་གཟབ་གཟབ་བྱེད་དགོས་རེད། དེ་རེད་འདུག་བ། སོ་སོ་ད་དེ་ཉུང་དུ་གཏང་དགོས་ཀྱི་ཡོད་རེད། དེ་ཉུང་དུ་བཏང་མ་ཐུབ་ན་ག་ཚོད་ཀྱིས་དེའི་ཐོག་ལ་བག་ཆགས་སྟོབས་ཆེ་བ་དང་ནུས་པ་ཆེ་བ་དེ་རང་སར་བཞག་དེའི་ཐོག་ལ་ད་རུང་ང་ཚོ་ཁ་འདོན་དགེ་སྦྱོར་བྱས་ཡིན་ཟེར་ཅིག་གི་ལུས་ངག་ཡིད་གསུམ་གྱི་དགེ་བ་སྒྲུབ་ཀྱི་ཡིན་ཟེར་བ་ཡིན་ན་ཡང་དེའི་ནུས་པ་དེ་གིས་ཏག་ཏག་ཚུར་འཇོམས་ཐུབ་ཀྱི་ཡོད་མ་རེད། རེད་བ། སྟོབས་ཆེ་ཆུང་ཁྱད་པར་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ད་དགེ་བ་དེ་སྟོབས་ཇེ་ཆེ་ཇེ་ཆེ་བཏང་ཡག་མི་དགེ་བའམ་བག་ཆགས་ངན་པ་དེ་མར་སྟོབས་ཇེ་ཆུང་ཇེ་ཆུང་བཏང་ནས་ད་ང་ཚོ་སྤང་བླང་གི་ཉམས་ལེན་བྱེད་སྟངས་དེ་དེ་འདྲ་ཞིག་རེད་བ། དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱིས་དང་པོ་ཆགས་པ་ཤེས་པར་བྱ་བ་ཟེར་ཡ་དེ་དེ་རེད། གཉིས་པ་དེ་ལ་ཆགས་པ་ལ་བརྟེན་ནས་ཞེན་པ། ད་ཞེན་པ་ཟེར་ཡ་དེ་ག་རེ་ཟེར་ན་ལག་ལེན་གྱི་ཐོག་ལ་སླེབས་ཀྱི་ཡོད་རེད། ད་སྒོ་གསུམ་གྱི་ལས་ཀ་བྱས་ཡོང་དུས་ཙམ་པ་ལ་དེ་ནི་ཕྱིན་ཅི་ལོག་པའི་གི་ལམ་ལས་ཚུར་ལྡོག་ཕྱིན་ཅི་མ་ལོག་པའི་ལམ་ལ་འཇུག་ཡག་གི་ད་བྱ་བ་དེ་སྒྲུབ་དགོས་ཀྱི་རེད། ད་དེ་བཤད་ཡོང་དུས་སྡུག་བསྔལ་ཤེས་པར་བྱ་བ། ཀུན་འབྱུང་སྤང་བར་བྱ་བ། འགོག་པ་ཐོབ་པར་བྱ་བ། འགོག་པ་ཐོབ་པར་བྱ་བ་ལ་ལམ་གྱི་བདེན་པ་བསྟེན་དགོས་ཡག་གི་ལམ་གྱི་རིམ་པ་དེ་ཚོ་ནང་ལ་ང་ཚོ་འཛུལ་དགོས་ཀྱི་ཡོད་རེད། དེ་ནང་ལ་འཇུག་དགོས་ཀྱི་ཡོད་རེད། དེའི་བླང་དོར་དེ་ལག་ལེན་ལ་བཀལ་དགོས་ཀྱི་ཡོད་རེད། རེད་འདུག་ག་ཕན་ཡོན་ཡོད་རེད། ནུས་པ་ཡོད་རེད། ས་བཅུ་ཡོད་རེད། ལམ་ལྔ་ཡོད་རེད་ཟེར་བཤད་བསྡད་པ་མ་ཡིན་པ་བྱས་ནས་ད་སོ་སོ་དེའི་ནང་ལོགས་ལ་ཡ་གཅིག་འགྲོ་དགོས་ཀྱི་ཡོད་རེད། བསམ་པ་ཕུན་སུམ་ཚོགས་པའི་ནང་ལ་འཇུག་དགོས་རེད། སྦྱོར་བ་ཕུན་སུམ་ཚོགས་པའི་ནང་ལ་འགྲོ་དགོས་ཀྱི་ཡོད་རེད། དེ་འདྲ་རེད་འདུག་བ། དེ་འདྲ་ཡིན་དུས་དེ་གཅིག་གི་ཐེག་པ་ཆེ་ཆུང་གི་ལམ་གྱི་རིམ་པ་ག་འདྲས་ཅིག་ཉམས་ལེན་བྱེད་ཀྱི་ཡོད་ན་དེ་ནང་ལ་འགྲོ་ཡ་དེ་ལ། དེ་གི་ཐབས་དེ་ག་རེ་ཡོང་བ་ཟེར་ན་རྨོངས་པ་ཟེར་ཏེ་གཉིས་པ་དེ་དང་པོ་ཆགས་པ་ཤེས་པར་བྱས། ཆགས་པ་ཤེས་ནས་དེ་ཐག་བསྲིང་བར་བྱས། ཐག་བསྲིངས་ནས་ད་ཐག་བསྲིང་བ་ཙམ་ཞིག་ཕན་གྱི་མི་འདུག་ག་ག་རེ་ཟེར་ན་རྩ་བ་མ་བཅོམ་ན་ཕན་གྱི་ཡོད་མ་རེད། གཉེན་པོ་བསྟེན་ནས་སྤང་བྱ་སེལ་དགོས་ཀྱི་རེད་མ་གཏོགས་ཐག་བསྲིང་བ་ཙམ་དང་དེ་ལས་ཡང་ཐག་རིང་དུ་བྱོལ་བ་ཙམ་ཞིག་གིས། ང་ཚོ་དེ་ཡི་སྤང་བྱ་དེ་སེལ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་རྨོངས་པ་ཟེར་བའི་སྐབས་སུ་ལ་ད་གཉེན་པོའི་སྟོབས་ཀྱིས་དེ་ནི་བདེན་འཛིན་གྱི་བློ་སེལ་དགོས་རེད་ཟེར་ཡ་དེ་གསུམ་པ་གཉིས་པ་དེ་སླེབས་ཡོད་རེད། ཞེན་པ་ཟེར་ཡ་དེ། ཆགས་པ་ཞེན་པ་ཟེར་དུས་ཆགས་པ་ཟེར་ཡ་དེ་བག་ཆགས་ལ་བཞག་དེ་ནི་ཆགས་པ། དེའི་རྗེས་སུ་ལ་ཞེན་པ་ཟེར། ཞེན་པ་ཟེར་ཡ་དེ་བདེན་འཛིན་ལ་བཞག་པ་རེད། འཁོར་བའི་རྩ་བ་བདེན་འཛིན་ལ་བཞག་པ་རེད་བ། དེ་རེད། ད་བདེན་འཛིན་དེ་ང་ཚོ་སྤྱི་དང་དངོས་དང་དངོས་པོ། འདུ་བྱེད་འདུ་བྱེད་ཀྱི་དངོས་པོ་ལ་བདེན་པར་འཛིན་པ། འདུས་མ་བྱས་པའི་དངོས་པོ་ལ་བདེན་པར་འཛིན་པ་ཟེར་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དངོས་པོར་སྣང་བའམ་ང་རང་ཚོ་ལ་སྐྱོན་ཆེ་ཤོས་དེ་དངོས་པོ་ལ་བདེན་པར་འཛིན་པ་དེ་ཤུགས་ཆེ་བ་ཡོང་གི་ཡོད་རེད། དངོས་པོའི་བདེན་འཛིན་དེ་ཡོང་གི་ཡོད་པ་ཡིན་དུས་དེ་བཅོམ་ཡག་ལ་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་དགག་སོགས་བརྒྱད་ཀྱི་ཆོས་དེ་གསུངས་པ་རེད་བ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མེད་དོན་གཅིག་མིན་ཟེར་ཡ་ཚིག་དེ་ག་རེ་བཀག་པ་རེད་ཟེར་ན། དངོས་པོ་ལ་བདེན་པར་ལྟ་བའི་གི་བློ་དེ་བཤིག་ཡག་གི་ཐབས་ལ་དགག་སོགས་བརྒྱད་དེ་གསུང་གི་ཡོད་རེད། དེའི་དངོས་པོར་སྣང་བ་ལ་དེ་ཤུགས་ཆེ་བ་ཡོད་རེད། ང་རང་ཚོ་ལ་དེ་ཤུགས་ཆེ་བ་ཡོད་རེད། དངོས་མེད་ལ་བདེན་པར་ཞེན་པ་དེ་བློ་དེ་ཤུགས་ཆེན་པོ་ཡོད་མ་རེད། དེ་རེད་འདུག་བ། འོ་དེ་འདྲ་ཡིན་དུས་ད་དེ་འདྲ་གི་བློ་བསམ་བློ་བཏང་བྱས་ནས་བཅོམ་ལྡན་འདས་ཀྱིས་རྟེན་འབྲེལ་གྱི་རིམ་པ་གསུང་ཡག་ཅིག་འོ་དེ་ག་ནང་བཞིན་ད་རྟེན་འབྲེལ་དེ་མ་གྲུབ་པའི་ཞུས་པའི་མདོ་ལ། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན་ཟེར་ཡག་ཚིག་དེ་རྟེན་འབྲེལ་གྱི་ད་ལུང་ཁུངས་དེ་དེ་ནས་ཡོང་གི་ཡོད་རེད། འདོད་འདུག་བ། ད་དེ་ལ་མགོན་པོ་ཀླུ་སྒྲུབ་ཀྱིས་དེ་ནི་གང་གིས་རྟེན་ཅིང་འབྲེལ་བར་འབྱུང་ཟེར་རྟག་པར་ང་ཚོ་འདོན་བསྡད་ཀྱི་ཡོད་རེད་བ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ་ཆད་པ་མེད་པ་རྟག་མེད་པ་འོང་བ་མེད་པ་འགྲོ་མེད་པ་ཐ་དད་དོན་མིན་དོན་གཅིག་སྤྲོས་པ་ཉེར་ཞི་ཟེར་ཡ་དེ་བློ་ལ་འཆར་དགོས་ཀྱི་ཡོད་རེད། ཡིད་ལ་བཞག་དགོས་ཀྱི་ཡོད་རེད། སྤྱིར་བཏང་སྐྱེ་བ་ཡོད་རེད། འགག་པ་ཡོད་རེད། གཅིག་ཡ་ཡོད་རེད། ཐ་དད་ཡོད་རེད། ཡིན་ན་ཡང་ད་དེ་ཡོད་མ་རེད་ཟེར་ཡ་དེ་མེད་པར་གཏོང་གི་བློ་དེ་བློ་བྱེ་བྲག་པ་ཅིག་བཞག་གི་ཡོད་རེད་མ་གཏོགས་ད་ལྟ་ང་ཚོ་སྤྱིར་བཏང་གི་བདེན་འཛིན་གྱི་བློ་ལ་བཞག་གི་ཡོད་མ་རེད་བ། ད་དེ་བློ་བྱེ་བྲག་པ་ཅིག་བཞག་དགོས་ཀྱི་ཡོད་རེད། བློ་བྱེ་བྲག་པ་དེ་ཡོང་ཡ་ལ་ང་ཚོ་གོམས་དགོས་ཀྱི་ཡོད་རེད། གོམས་ཡ་ལ་ད་ནི་གཅིག་གི་སྐྱེ་སོགས་ཀྱི་ཆོས་ཟེར་ན་འགྲིག་གི་འདུག་འགག་སོགས་ཟེར་གི་རེད། ད་དཔེ་ཟེར་ན་འགག་སོགས་ཀྱི་ཆོས་བརྒྱད་པོ་དེ་བསམ་བློ་ནན་ཏན་ཞིག་བཏང་ནས་སྐྱེ་བ་རང་བཞིན་མེད་པ་ལ་བློ་ལ་ངེས། ད་ག་ནང་བཞིན་གྱི་གཅིག་འཇིག་པ་རང་བཞིན་མེད་པ་གནས་ལ་བློ་ལ་ངེས་དགོས་ཀྱི་ཡོད་རེད། དེའི་ནང་ནས་གཙོ་བོ་དེ་བརྒྱད་ཀྱི་ནང་ནས་གཙོ་བོ་དེ་སྐྱེ་བ་རེད། སྐྱེ་བ་རང་བཞིན་མེད་པ་བློ་ལ་ངེས་ཐུབ་ན། ཨ་ནི་ལྷག་མ་དེ་ཚོ་ཡང་རང་བཞིན་མེད་པ་རྟོགས་ཐུབ་ཀྱི་རེད་ཟེར་ནས། ཨ་ནི་བདག་ལས་མ་ཡིན་གཞན་ལས་མིན་གཉིས་ལས་མ་ཡིན་བརྗོད་མེད་མིན་དངོས་པོ་གང་དང་གང་ནས་སྐྱེ་བ་ནམ་ཡང་ཡོད་མ་ཡིན་ཞེས་པའི་མགོན་པོ་ཀླུ་སྒྲུབ་ཀྱིས་སྐྱེ་བ་ནམ་ཡང་མེད་པ་དེ་དང་པོ་སྐྱེ་མེད་གཏན་ལ་ཕབ་འདུག་ག་སྐྱེ་བ་རང་བཞིན་མེད་པ་གཏན་ལ་ཕབ་ན། དེ་བློ་ལ་ཡག་པོ་ངེས། དེ་ལ་སྒྲོ་འདོགས་ཆོད། འོ་དེ་ཡི་སྤྲོས་པ་དེ་ནང་ནས་ཞིག་ཐུབ་ན་དེའི་སྟོབས་ཀྱིས། དེའི་བློ་སྟོབས་ཆེན་པོ་དེ་ཡིས་ཨ་ནི་ད་འགག་པ་མེད་པ། དེ་ནི་ད་ག་ནང་བཞིན་གྱི་གནས་པ་མེད་པ་ལ་སོགས་པའི་གི་བློ་དེ་ཡོང་ཐུབ་ཀྱི་ཡོད་རེད། དེ་ངས་ཁ་སང་སྔོན་མ་ཡང་མགོན་པོ་ཀླུ་སྒྲུབ་ཀྱི་ལུང་ཅིག་དྲངས་པ་ཡིན་པ། འོ་དེ་རེད། སྐྱེ་བ་ཤེས་པས་འཇིག་པ་ཤེས། འཇིག་པ་ཤེས་པས་མི་རྟག་ཤེས། མི་རྟག་ཉིད་ལ་འཇུག་ཤེས་པས་དམ་པའི་ཆོས་ནི་རྟོགས་པར་འགྱུར་ཟེར། དང་པོ་སྐྱེ་བ་རང་བཞིན་མེད་པ་ཤེས་དགོས་ཀྱི་འདུག་བ། འོ་དེ་འདྲ་ཡིན་དུས་ད་ལྟ་གཉིས་པ་དེ། བཅོམ་ལྡན་འདས་ཀྱིས་ཞེན་པ་ཟེར་ཡ་དེ་དངོས་འཛིན་གྱི་བློ་དེ་ལྡོག་དགོས་པ། འོ་དེ་རེད་འདུག་བ། དེ་ཡིན་དུས་བདེན་འཛིན་གྱི་བློ་དེ་ཟད་དགོས་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་རྨོངས་པ་ཤེས། རྨོངས་པ་ཟེར་གཉིས་པ་དེ་བཞག་གནང་འདུག་ད་གསུམ་པ་དེ་ལ་ཁ་མ་རེད། ཞེན་པ་ཟེར་ཡ་དེ་བྱས། ད་གསུམ་པ་དེ་ལ་རྨོངས་པ་བཞག་འདུག་ད་དེ་གསུངས་ཡོང་དུས། གང་ལྟར་གང་ཞིག་གིས། གང་ཟག་གང་ཞིག་གིས། ལམ་ལ་སློབ་པ་པོ་གང་ཟག་གང་ཞིག་གིས། དེ་ལྟར་གོང་དུ་བཤད་པའི་ཆགས་པ་དང་ཞེན་པའི་གི་ཚུལ་དེ་ལ་འཇུག་ལྡོག་མ་ཤེས་ན། དེ་ཡི་ལམ་ལ་འཇུག་ལྡོག་དེ་མ་ཤེས་ན། དེ་ཡི་འབྲས་བུ་དེ་ག་རེ་ཟེར་ན་རྟག་ཏུ་རྨོངས་པ་ཡོང་གི་རེད་ཟེར་ནས། ད་དེ་ལྡོག་ཕྱོགས་ནས་གསུང་གི་ཡོད་རེད། དེ་རེད་འདུག་བ། རྨོངས་པ་ཟེར་དུས་ཅི་ཡང་མི་ཤེས་པ་རེད་བ། དེ་ཟེར་དུས་ད་འཁོར་བ་ལས་ཐར་བའི་དུས་ཡོད་མ་རེད། འོ་དེ་འཁོར་བ་ལས་ཐར་བའི་དུས་ཡོད་མ་རེད། འོ། སྤྱིར་འཁོར་བ་བྱེ་བྲག་ངན་སོང་གི་སྡུག་བསྔལ་དོས་དྲག་ལ་ཡུན་རིང་བ་ལས་ཐར་བའི་སྐབས་ཡོད་མ་རེད། གང་ཟག་དེ་ཚོ་གྲས་དེ་ལ་དེ་ནི་ཆོས་ཉིད་རྟོགས་པའི་གི་བློ་ནམ་ཡང་སྐྱེ་ཐུབ་ཀྱི་མ་རེད། གང་ཟག་དེ་ཚོ་གི་བློ་རྒྱུད་ལ་ཡིན་ལུགས་རྟོགས་པའི་གི་བློ་ནམ་ཡང་སྐྱེ་ཐུབ་ཀྱི་མ་རེད། རྟག་ཏུ་རྨོངས་པའི་རང་བཞིན་ནང་ན་བསྡད་དགོས་ཀྱི་ཡོད་པ་ཡིན་དུས་རྨོངས་པ་ཟེར་དུས་གསུམ་པ་དེ་གསུངས་པ་རེད་འདུག་དེ་ཟབ་པོ་ཡོད་རེད་ད། དེ་ནང་འདུག་ག་དེ་འདྲ་ཡིན་དུས་དང་པོ་དེ་ཐུགས་ལ་ངེས་དགོས་ཀྱི་འདུག་བ། ཆོས་བཞི་དེ་ལ་ནན་ཏན་དུ་བྱའོ་ཟེར་ཡ་དེ། ཆོས་བཞི་དེ་དང་པོ་དེ་ནི་ཆགས་པ་བྱས། བག་ཆགས་ལ་བཞག་ཨ་ནི་གཉིས་པ་དེ་ལ་ཞེན་པ་བྱས། དེ་འཁོར་བའི་རྩ་བ་ལ་བཞག་དེ་ལ་ཡང་གཉེན་པོ་བསྟེན་དགོས་པར་བཤད། ཤུགས་ལ་དེ་སྦྱར་དགོས་ཀྱི་འདུག་བ། ཨ་ནི་དེ་ལྟར་མ་བྱས་ན། ཆགས་པ་དང་ཞེན་པའི་གི་ཚུལ་དེ་ལས་ལྡོག་མ་ཐུབ་ན། དེའི་གཉེན་པོ་བསྟེན་ནས་དེ་ནི་གཅིག་གི་རྩ་བ་ཟད་པར་བྱེད་མ་ནུས་ན། དེ་ནི་རྨོངས་པའི་རང་བཞིན་ལས་འདས་ཀྱི་མ་རེད། རྟག་ཏུ་རྨོངས་པ་ལས་འདས་ཀྱི་རེད་གསུང་བ་རེད། ད་དེའི་ཚུལ་དེ་སྤྱོད་འཇུག་ཤེས་རབ་ལེའུ་གི་མར་མཇུག་བསྡུ་ཡོང་བའི་སྐབས་དེ་ལ་ཡང་གསལ་པོ་ཡོད་རེད། ཞི་བ་ལྷ་གིས་ཞེ་དྲག་གསལ་པོ་གསུངས་ཡོད་རེད། རྨོངས་པའི་ཚུལ་དེ། ད་དེ་ཚོ་ལུང་ད་ལྟ་མང་པོ་ཞུ་དགོས་མི་དགོས་པ་བྱས། དུས་ཚོད་ཞེ་དྲག་མེད་པ་བྱས། རྨོངས་པ་བྱས། ད་བཞི་པ་དེ་ལ་ག་རེ་གསུངས་ཡོད་རེད་ཟེར་ན། དེ་ནི་འབྲས་བུ་ཞེས་བཤད་པ་རེད། ད་འབྲས་བུ་དེ་ད་གོང་དུ་བཤད་པའི་ཆགས་ཞེན་གཉིས་བྱས། དེ་འཇུག་ལྡོག་གི་ཚུལ་ལ་མ་རྨོངས་པའི་ལག་ལེན་ལ་བཀལ་ཤེས་ན་རྨོངས་པ་ལས་ཐར། རྨོངས་པ་ལས་ཐར་བས་ཨ་ནི་འབྲས་བུ་ཡང་དག་པ་ཐོབ་ཀྱི་རེད་གསུངས་པ་རེད། འབྲས་བུ་དེ་ག་རེ། ཨ་ནི་ཐར་པ་ཟེར་ན་འགྲིག་གི་རེད། ཐམས་ཅད་མཁྱེན་པ་ཟེར་ན་འགྲིག་གི་རེད། ད་ཐར་པ་ཐར་པ་རེད་བ། འོ་དེ་རེད། འོ་དེ་འདྲ་ཡིན་དུས་དེ་གི་ཆོས་བཞི་པོ་དེ་ལ་ཡང་ང་ཚོ་གིས་ད་རྟག་ཏུ་བསམ་བློ་བཏང་ཐུབ་ན། ཨ་ནི་ལག་ལེན་གྱི་ཐོག་ལ་ནོར་འཁྲུལ་ཡོང་གི་ཡོད་མ་རེད། ཆོས་སྒྲུབ་སྟངས་མ་ཤེས་པ་གང་ཡང་ཡོད་མ་རེད། ཆོས་ཉམས་སུ་ལེན་སྟངས་མ་ཤེས་པ་གང་ཡང་ཡོད་མ་རེད། ཡིན་ན་ཡང་རྒྱལ་བའི་བསྟན་པ་ལ་འཇུག་པའི་གི་ལམ་གྱི་རིམ་པའི་གི་ཚུལ་དེ་མཚན་ཉིད་ཀྱི་གོ་རིམ་མ་ནོར་བ། རྣམ་གྲངས་གོ་རིམ་མ་ནོར་བ། ཡིན་ལུགས་དེ་གོ་རིམ་མ་ནོར་བ་ཅིག་གི་ཐོག་ལ་ང་ཚོ་འགྲོ་མ་ཤེས་ན། གང་ཐོས་ཐོས་ཀྱི་ཐོག་ནས་ཚོང་ཁང་ནང་ལ་ཅ་ལག་ཉོས་པའི་བཟོ་འདྲ་བྱས་ནས་འགྲོ་བསྡད་པ་ཡིན་ན་ཡོང་ཡ་མེད་པ་རེད། དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱི་མདོ་གཅིག་ཙམ་གཉིས་ཙམ་གསུམ་ཙམ་མ་ཡིན་པ། མདོ་རེ་རེ་གི་ནང་ལོགས་ལ་ཡ་གཅིག་གི་བླང་དོར་ལ་འཇུག་ཚུལ། བསམ་བློ་བཏང་ཚུལ། དེ་བཞིན་གཤེགས་པ་རྣམས་ལ་ཕྱག་འཚལ་ཡ་དང་། དེ་བཞིན་གཤེགས་པ་རྣམས་ལ་སྐྱབས་སུ་འགྲོ་བ་ལ་ཡ་ང་ཚོ་ལ་ཡ་དགེ་མཚན་ག་རེ་དགོས་ཀྱི་ཡོད། མཚན་ཉིད་ག་རེ་ཚང་དགོས་ཀྱི་ཡོད། ཡིན་ལུགས་ག་རེ་ཚང་དགོས་ཀྱི་ཡོད། དེ་མ་ཚང་ན་དེ་བཞིན་གཤེགས་པ་དང་བྱང་ཆུབ་སེམས་དཔའ་རྣམས་ལ་ཡ་ཕྱག་འཚལ་བ་ཡིན་ན་ཡང་དེ་དག་གི་དེ་ནི་ཐུགས་རྗེའི་བྱིན་རླབས་འཇུག་ཐུབ་ཡ་དཀའ་ལས་ཁག་པོ་ཡིན་པའི་ཚུལ་དེ་མདོ་མང་པོ་ནང་གསུངས་འདུག་བ། དེ་འདྲ་ཡིན་དུས། ཅིག་ད་ལྟ་གནད་འགག་འདྲ་པོ་ཚོ་བསྡུས་ཡོང་དུས། ད་ལྟ་ངས་གོང་དུ་ཞུས་པ། བཅོམ་ལྡན་འདས་ཀྱི་མདོ་གི་ནང་ལོགས་ལ་ ད་མདོ་ཕལ་ཆེ་བའི་ནང་འདུག་དེ་ཚིག་ཏོག་ཙམ་མ་འདྲ་བ་རེད་མ་གཏོགས། དེ་འདྲ་ཡིན་དུས་ཆགས་པ་བཤད་དགོས་ཡ། དེ་ནས་ཞེན་པ་ལྡོག་ཞེན་པ་ལྡོག་ཡ་ལ་གཉེན་པོ་བསྟེན་དགོས་པ། དེ་གལ་སྲིད་མ་ལྡོག་ན་མ་ཤེས་ན་དེའི་འབྲས་བུ་རྨོངས་པ་ལས་ཐར་མི་ཐུབ་པ། དེ་ལས་ཐར་ན་ཨ་ནི་འབྲས་བུ་མཆོག་དག་པ་ཐོབ་ཐུབ་ཀྱི་ཡོད་པའི་གི་ཚུལ་རེད་འདུག་བ། འོ་དེ་ཚོ་གི་ཚུལ་གྱི་རིམ་པ་དེ་ཚོ་འདྲ་འདུག་ཟེར་གྱི་ནས་འགྲོ་ཐུབ་ནས་བསམ་བློ་བཏང་ཐུབ་ན། དེ་ནི་དེ་ལྟ་བུའི་གང་ཟག་དེ་ལ་བཅོམ་ལྡན་འདས་ཀྱིས་མིང་ག་རེ་བཏགས་པ། བག་ཡོད་པའི་རྣལ་འབྱོར་ཟེར་ཏེ་ད་དེ་ལ་བཏགས་པ་རེད། བག་ཡོད་པའི་རྣལ་འབྱོར་གསུངས་འདུག་བ། དེ་རེད། བག་ཡོད་ལྡན་ཞིང་ཟེར། བག་ཡོད་ལྡན་ཞིང་མཁས་གྱུར་ལ། ཤེས་རབ་ལྡན་པ་སུ་ཡིས་འཛིན་གསུངས་པ་དེ་རེད། བག་ཡོད་ལྡན་པས་ཟེར། བག་ཡོད་པ་དེ་འདྲ་ཞིག་རྒྱུ་མཚན་ཤེས་ནས་འཇུག་ལྡོག་མ་ནོར་བ། འཇུག་ལྡོག་ཕྱིན་ཅི་མ་ལོག་པ་ལ་འཇུག་ཤེས་ན། འོ་དེ་འདྲ་དེ་ལ་མཁས་པ་རེད། བག་ཡོད་ལྡན་ཞིང་མཁས་གྱུར་ལ། ཤེས་རབ་ལྡན་པ་སུ་ཡིས་འཛིན་ཟེར། ཤེས་རབ་ལྡན་པ་ཟེར་ལ་བག་ཡོད་པ་ཡང་རེད། མཁས་པ་ཡང་རེད། ཤེས་རབ་དང་ལྡན་པ་རེད། དེ་འདྲའི་གི་ལམ་དེ་ཕྱིན་ཅི་མ་ལོག་པའི་ལམ་དེ་མ་འཛིན་པ་སུ་ཡོད་རེད། བློ་ཡོད། ཤེས་རབ་ཡོད། རྣམ་དཔྱོད་ཡོད། ཐར་པ་དོན་གཉེར་གྱི་བློ་ཡོད། ཐམས་ཅད་མཁྱེན་པ་དོན་དུ་གཉེར་འདོད་ཀྱི་བློ་ཡོད་ན། དེ་འདྲའི་གི་ལམ་ལ་ཕྱིན་ཅི་མ་ལོག་པ་ལ་འཇུག་པར་མི་འདོད་མཁན་སུ་ཡོད་རེད། དེ་ངེས་པར་དུ་འཛིན་དགོས་ཀྱི་རེད། འོ་དེ་ཐུགས་ལ་བཞག་པར་ཞུ། དེ་ལྟར་ཆོས་བཤེས་གཉེན་བགྱིས་པའི་དགེ་བའི་རྩ་བ་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བ་དང་སྨོན་ལམ་གྱི་རྒྱས་འདེབས་གསུངས་པར་ཞུ།